ཁ་སང་ནས་ངས་ལབ་པ་ནང་བཞིན་དེ་སྔ་བོད་སིལ་བུར་ཕྱིན་བྱས་ཆབ་སྲིད་ཀྱི་ཐོག་ནས་ཧ་ལམ་ད་ང་ཚོས་རྒྱབ་སྐྱེལ་རེ་བཟོ་ཅི་རེད། རེད་དེ་ཡིན་ནའི་དུས་ད་ལྟ་བར་དུ་བོད་གངས་ཅན་པ་ཟེར་ཡ་ཅིག་གི་གཅིག་སྒྲིལ་གྱི་ཅིག་གི་ནུས་པ་ཅིག་བསྡད་བསྡད་ཡ་དེ་ཆོས་ཕྱོགས་ཐོག་ནས་བྱུང་འདུག་ག། ཨ་ནི་སྐད་ཡིག་དེ་ཐོག་ནས་བྱུང་འདུག་ག། ས་དེ་འདྲ་ཡིན་དུས་ཆབ་སྲིད་ཀྱི་འཕོ་འགྱུར་ག་ཡིན་ནའི་ཁོ་ཡོང་བསྡད་ཀྱི་རེད། ད་མི་རིགས་རིག་གཞུང་དང་བཅས་པ་གསོན་པོར་འཚོ་ཡག་གི་རྩ་བ་དེ་ད་སོ་སོའི་ཅིག་དངོས་གནས་ཅིག་ཆོས་དང་རིག་གཞུང་དེ་འདྲའི་གི་ད་ཡི་གེ་ཅིག་ཡོད་བསྡད་པ་དེ་ཡིན་དེ་ད་ཞེ་དྲག་གལ་ཆེན་པོ་རེད་ཤག། ཨ་ནི་ཁ་སང་ནས་ལབ་ཡ་དེ་རེད། དེ་ཁྱེད་རང་ཚང་མ་ལོག་གི་ཆོས་དང་རིག་གཞུང་བདག་པོ་རྒྱོབ་ཟེར་ཡ་དེ་ཅིག་འདོན་པ་འདོན་ཤེས་ཅིག་དང་ཅིག་ཆ་ལུགས་རུ་ཅིག་བོད་པའི་ཆ་ལུགས་རུ་གོན། ཨ་ནི་ཅིག་གཞས་ཞབས་བྲོ་འཁྲབ་ཤེས་ཅིག་སྐད་ཆ་མ་ད། ཨ་ནི་ཁ་སང་ཉི་མ་ཉིན་གཅིག་བཤད་བསྡད་ཡ་དེ་ཡིན་དེ་ད་བོད་ཀྱི་ཆོས་དང་རིག་གཞུང་ད་དེར་ཆགས་བསྡད་ཡོད་རེད། ངས་དེ་བོད་སྐད་རྒྱབ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་མང་པོ་ཅིག་འདི་ད་ག་རེ་བཤད་ཀྱི་ཡོད་ན་མ་ཤེས་པ་བཟོ་འདྲ་ཕལ་ཆེར་ཡོང་མ་སྲིད་པ་མ་རེད། ས་ད་དེ་ང་ཚོ་ཤེས་ཚད་སྐྱོ་པོ་ཡིན་པའི་རྟགས་རེད། ད་འདི་ང་ཚོ་ཡར་རྒྱས་གཏང་དགོས་རེད། འདི་ཡར་རྒྱས་གཏོང་དང་། དངོས་གནས་དྲང་གནས་ཀྱི་བོད་མི་མང་གི་ཅིག་གདུང་ཤུགས་གཅིག་སྒྲིལ་གྱི་ནུས་པ་ཅིག་ཡོད་ལ་ད་དུང་འདི་ཁོ་ཕ་གིར་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་དང་། ཨ་ནི་དེ་དང་ཆབས་ཅིག་བསོད་ནམས་བསགས་ཡོང་གི་རེད། ཇི་ཙམ་གྱིས་བསོད་ནམས་བསགས་པ་དེའི་ཚོད་ཀྱིས་རེ་འདོད་འགྲུབ་ཡང་ཡོང་གི་རེད། ས་དེ་འདྲ་ཡིན་དུས་ཨ་ནི་ད་འདི་གང་ལྟར་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡང་ཅིག་གལ་པོ་ཆེ་ལ་ནན་ཏན་ཟེར་ལབ་པ་ཡིན་དུས་ཡང་བསྐྱར་ལབ་སྙིང་འདོད་བྱུང་། ཨ་ནི་ཁྱེད་རང་ཚོ་ཚུར་སྐུ་ཚེ་ཞབས་པད་བརྟན་པ་བྱོས་ཟེར་ནས་ལབ་དུས་ཙང་ནས་ཡང་སྐུ་ཚེ་ཞབས་པད་བརྟན་ཡག་གི་ལས་འགན་ཁྱེད་རང་ཚོ་ལ་ཡོད་རེད་ད་ཟེར་མཁན་དེ་བཤད་སྙིང་འདོད་པ་རེད། ཤེས་སོང་།